Hey guys, welcome back to Bifumo's channel. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། Okay, where do I start? དང་པོ་དེ་ལ་ག་ལབ་དགོས་སམ་ཟེར་ན། ངའི་བརྙན་ཐུང་འདི་ལྟ་དུས་it says new chapter and ཁྱེད་ཚང་མ་བསམ་གྱི་ཡོད་ཀྱི་རེད། Oh, what is this new chapter? ངས་དང་པོ་འདི་ལན་མ་རྒྱག་སྔོན་ལ། ངེད་ཀྱི་YouTube family ད་ལྟ་བར་དུ་ང་ལ་support བྱེད་མཁན་and ད་ལྟ་བར་དུ་subscribe བསྡད་བསྡད་རྒྱུ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ང་བརྙན་ཐུང་མང་པོ་མ་བཟོས་ནས་སྙིང་རྗེ། ཁྱོད་རང་ཚོ་ད་དུང་subscribe བྱེད་བསྡད་རྒྱུ་ཚང་མ་ལོ་ལ་thank you. ཡིན་ནའི་ཁ་ཤས་ཅིག་ང་unsubscribe བྱས་སོང་། ཡིན་ནའི་ཁག་མི་འདུག like ཁྱོད་རང་ཚོ་གི་ནོར་འཁྲུལ་མ་རེད། It's not your fault. I need to work on my page. འོ་འདི་གི་ང་I will try my best. That's why ཨ་ནི་subscribe ཡང་བསྐྱར་བྱེད་རོགས་གྱིས། དེ་རིང་གི་བརྙན་ཐུང་དམིགས་བསལ་ག་རེ་རེད་ལབ་ན། གལ་སྲིད་ཁྱོད་རང་ཚོ་ངའི་གི་YouTube subscriber འདྲ་བོ་བྱས་ནི་social media ལ་ང་follow བྱེད་ཀྱི་ཡོད་ན་ནི་ཧ་གོ་གི་རེད། ང་ཉི་མ་རྒྱ་གར་ལ་ང་སྨན་ཞབས་ཀྱི་ལས་ཀ་བྱེད་ཀྱི་ཡོད་ར། ཨ་ནི་དེ་ནས་ང་ཡིག་ཚད་བཏང་། ཨ་ནི་འདུག་བྱས་ནས་ང་UK ལ་སླེབས་རེད། ཨ་ནི་ཐེངས་མ་དང་པོ་སླེབས་དུས་ཚང་མ་གཡུག་ནས་སླེབས་པ་འགྲོ་ར། ད་ནང་མི་དང་ཚང་མ་བྱས་ནས་སོ་སོ་གཅིག་པུ་དང་པོ་རུ་སླེབས་བྱེད་དུས། ཨ་ནི་ག་ལ་ནང་མི་ད་ཕར་བཞག་ད་སྤུན་ཀྱག་ཡོད་མ་རེད་ཅིག་ཡོད། ཚང་མ་སོ་སོ་སླེབས་བསྡད་དུས་ཨ་ནི་you know་starting དེ་མ་དངོས་གནས་དཀའ་ལས་འདུག་ང་གཅིག་པུ་ཡིན་གྱི་མ་རེད། ད་མང་པོ་ཅིག་གིས་དེ་འདྲ་ཚོར་རེད་བསམ་གྱི་འདུག་ར། རྗེས་ལ་ཟླ་བ་དྲུག་རྗེས་ལ་ད་you know ད་འགྲིག་ཤག་ཁག་མི་འདུག་སོ་སོ་ཧ་གོ་འགྲོ་ད་comfortable ཆགས། ཨ་ནི་དཔེ་སྐྱིད་པོ་ཆགས་འདུག་ཡ། ད་འོ་འདི་དཔེ་ཚོར་བ་འདི་ཤུགས་ཆེན་པོ་སླེབས་འདུག་ད་ཕྱི་རྒྱལ་ལུང་པ་སླེབས་དུས་ལ་ཡིན་ད། དང་པོ་གསར་པ་སླེབས་དུས། དེ་ནས་ད་གལ་སྲིད་ཁྱོད་རང་ཚོ་ང་ཡག་པོ་ངོ་ཤེས་ཀྱི་ཡོད་ན། ཨ་ནི་ང་འདྲ་བོ་ཡིན་ན་སོ་སོ་སྤུན་ཀྱག་ཕ་མ་ཨ་ནི་ནང་མི་གྲོགས་པོ་གྲོགས་མོ་ཚང་མར་དཔེ་བརྩི་བོ་ཡོད། རང་གི་ཚུར་ང་ལ་ཡག་པོ་བྱས་ན་ང་ཕར་I try my best, like I try to give 110%. ཨེ་འགྲོ་ད་ང་རང་ཨེ་འདྲ་རོ་ཡིན་ཡོད། loneliness དེ་ད་སླེབས་ར། དང་པོ་ད་ག་ཨེ་འདྲ་རོ་ད་འདི་phase དེ་རྫོགས་དུས་ར། ཨ་ནི་ག་ལ་ནང་མི་དང་ཨེ་འདྲ་བསམ་བློ་འཁོར་ལི་ད། ད་ང་ནང་མི་ཆེད་དུ་ག་རེ་བྱེད་དགོས་ན་ཨེ་འདྲ་རོ་བསམ་བློ་འཁོར་ལི་དུས། ཨ་ནི་ཨེ་འདྲ་བྱེད་བྱེད་པ་ར་ལ་ང་scam ཆགས་སོང་། ད་ང་ད་ལྟ་གད་མོ་ཤོར་ལ་འདུག་འདུག་ར། But at that time ང་དེ་དུས་ད་oh my god ད་ག་རེ་བྱེད་དགོས་ན་བསམ་ཡ་འགྲོ། རྩིས་པ་ནང་སླེབས་ཆོག་ག་ལ་ན་དངུལ་ཆུང་ཆུང་དེ་རེད་མ་རེད། དངུལ་ཕོན་ཆེན་པོ་ང་scam ཆགས་སོང་ཡ། ཨེ་འགྲོ་ཆགས་དུས་ད་ང་ག་རེ་བྱེད་དགོས་ན་oh my god ཨེ་འདྲ་སྡུག་ཅག་ཁྱད་མཚར་པོ་དཔེ་སོར་ད། ཨ་འདྲ་རོ་ཆགས་ད། ང་འགྱོད་པ་འགྲོ་ད་མི་འདུག་ག་ལ་ན་ང་འདི་ཚང་མ་lesson ཤུགས་ཆེན་པོ་ཅིག་ཉམས་མྱོང་འགྲོ་རེད་བསམ། ད་ང་ཡ་མེད་བཏང་ནས་བཞག་ཞུ་ཡིན་ནས། ཡིན་ནས་དེ་དུས་ང་ཆགས་དུས་ང་དཔེ་you know I was heartbroken. ང་ད་ཨོ་ད་ང་ག་རེ་བྱེད་དགོས་ན་བསམ་ཡ་འགྲོ་ཨེ་འགྲོ་ཚོར་སོང་ཡ། But ད་ག་ལ་ཨེ་འདྲ་འགྲོ་struggle ལ་བ་རེ་དཀའ་ངལ་འགྲོ་ཡ་བྱུང་སོང་། ག་ལ་རེད། ད་ཨེ་འདྲ་ག་ལེ་ག་ལེ་ག་ལེ་ད་ཨེ་འདྲ་བསམ་བློ་བཏང་འགྲིག་འགྲོ་ཨེ་འདྲ་འགྲོ་ཡ། ཨ་ནི་ང་ངས་ཅི་འདི་ནི་ང་པཱ་ལགས་གྲོངས། ཨ་ནི་okay ཨ་ནི་པཱ་ལགས་གྲོངས་དུས་I think I learned my biggest ever lesson. དེའི་སྐོར་ལ་ང་མང་པོ་ལབ་ཐུབ་ཡོད་མི་འདུག་ར། But it was such a tough time. Anyway ག་རེ་རེད་ན་I had everything planned in my head. ཡིན་ནའི་མི་ཚེ་ལ་དེ་དངོས་གནས་ཁྱད་མཚར་འདུག་ཡ། It just throws you like unexpected events, unexpected things. ཨ་ནི་ཨེ་འདྲ་རོ་བྱེད་དུས་it was such a shock. ང་པཱ་ལགས་གྲོངས་དུས་ར། ཨ་ནི་ད་ག་ཡིན་ནའི་མིན་ནའི་I think he's in a good place. དམིགས་བསལ་གྱི་ད་ང་ག་ལ་རེད། ད་པཱ་ལགས་གྲོངས་འགྲོ་བྱེད་དུས་ག་རེ་ལབ་ན་སོ་སོ་ད་དུས་ཚོད་ཡོད་ཡོད་བསམ་གྱི་འདུག་ར། ད་སུ་ཡིན་ནའི་ད་you think that you have enough time to do this that ཨེ་འགྲོ་བསམ་གྱི་འདུག་ཡིན་ནའི་ད་ཨེ་འདྲ་མ་རེད་ད། མི་ཚེ་ལ་དེ་ག་འདྲ་ལབ་ག་རེ་བསམ་བློ་བཏང་རྒྱུ་དེ་ད་ག་ལ་རེད། plan ད་ཡོད་འཆར་གཞི་ད་ཡོད་འགྲིག་གི་རེད། ད་ཡིན་ནའི་གི་བསམ་པ་ནང་བཞིན་དེ་ཚང་མ་ཆགས་ཐུབ་ཡ་ད་100%འགྲོ་མི་འདུག་ཨེ་འདྲ་དུས་ཨ་ནི་ང་ག་རེ་བསམ་སོང་ལབ་ན་ད་the big lesson is like regret ལབ་ན་ནི་འགྲིག་གི་མི་འདུག་ར། ཡིན་ནའི་ད་ང་རང་གི་ང་རང་པཱ་ལགས་ལ་ད་ང་རང་ཀླད་པ་ནང་ཅིག་ང་དེ་འདྲ་དེ་འདྲ་བྱས་ཡིན། ད་ང་ཅིག་ཡོད་ར། སོ་སོ་བསམ་བློ་བཏང་རྒྱུ་དེ་ང་བྱེད་མ་ཐུབ་དུས་ནི་kinda like feel sad. རང་གི་ད་བྱེད་ཐུབ་མ་སོང་འགྲོ་བསམ་ནས་ཡ། ཨ་ནི་འགྲོ་ཡིན་ཙང་ཨ་ནི་okay ད་ཁྱོད་རང་བསམ་མེད་ཅོག་ད་ང་life ལ་དེ་ད་དངོས་གནས་it's short རེད་ཤག་ཨ་ནི་ང་ལ་ག་རེ་ལབ་སོང་ལབ་ན་སོ་སོ་life ནང་ལོགས་ལ་ If you love someone, if you want to do something for your family, ག་རེ་ནས། Just do it. ད་ག་ལབ་རེད། ད་ང་ཨེ་འདྲ་རོ་ཆ་བཞག་ད་དངུལ་ད་ག་དུས་ནས་བསགས་ཐུབ་རེད་ལབ་ཡོད། ཨ་ནི་ནས་ད་ད་ལྟ་རིང་ག་ཅིག་དགོས་འདུག་ལབ་ན་ཨ་ནི། Just do it. ད་གལ་སྲིད་ཕ་གི་དེ་ལ་དཀའ་ངལ་མྱངས་ཨ་ནི་གལ་སྲིད་ཁྱོད་རང་གིས་རོགས་པ་བྱེད་ཐུབ་ཡས་ཀྱི་ཅིག་ཡོད་ན་ཨ་ནི་ཉིའུ་འདི་བྱེད་ལབ་ཡོད་ར། ད་བསགས་མ་བཞག་ག་ལབ་རེད། ད་ང་མཇུག་མ་འདི་བྱས་ཡིན། ང་དངུལ་འདི་ག་བསགས་ཡིན། ང་དངུལ་འདི་བསགས་ན་ང་རྗེས་ལ་འདི་བྱས་ཡིན། ཨེ་འདྲ་མ་བྱེད་ནི་ར། ད་ལྟ་ག་ཚོད་སྐྱིད་པོ་བཏང་ཐུབ་ཐུབ་འདི་སྐྱིད་པོ་བཏང་། ཨེ་འདྲ་རོ་ཅིག་ད་ང་ཀླད་པ་ནང་ཨེ་འདྲ་རོ་ཅིག་སླེབས་ཤག I don't know, it might make sense or might not make sense to some of you, but ང་རང་ཨེ་འདྲ་རོ་ཅིག་ད་ཀླད་པ་ནང་སླེབས་ས་ཤག་ཡོད། ཨ་ནི་ལོ་ཆུང་ཆུང་སྐབས་དུ་ཨ་ནི་དངུལ་གྱི་སའིཌ་ལ་སེ་ཝིང་ལ་དེ་དཔེ་གལ་ཆེན་པོ། སེ་ཝིང་གལ་ཆེན་པོ་ཡིན་པ་ད་ང་ཧ་གོ་ཡོད། But at the same time, I wasn't that serious back then. ང་ཉི་མ་ཨ་ནི་ཡིན་དེ་ལ་སླེབས་ནས་ང་དཔེ་ཤུགས་ཆེན་པོ་སླེབས་སོང་། ད་ལན་ཕྱི་རྒྱལ་ལུང་པ་ལ་དང་པོ་སླེབས་དུས་ད་ཨོ་ཁེ་ང་ I'm gonna make money. ང་པེ་ཤ་བསགས་ཡིན། འདི་བྱས་ཡིན། ཨེ་འདྲ་རོ་བསམ་བློ་བཏང་སླེབས་འོ་ར། ད་དེ་ལ་སླེབས་དུས་ར་ཡ་བེད་ཁག་ཁག་རེད་ད། ག་འདྲ་རོ་ལབ་འོ་ར། ཁྱོད་རང་དངུལ་རག་པ་ནང་བཞིན་འདི་ག་གི་དཔེ་མང་པོ་འགྲོ་གི་ད། འགྲོ་སོང་གི་མང་པོ་དཔེ་ད་ཡ། ཨ་ནི་འགྲོ་བསམ་མེད་བྱོས། ད་ག་དངུལ་བསགས་རྒྱུ་འདི་ནི་རང་ཅག་འགྲོ་གི་འདུག་ག་ལབ་འོ་ར། ད་ག་ཚོད་ཡོད་ནས་མ་འདང་ཡ་འགྲོ་ཡ། It's not enough. ཨེ་འདྲ་འགྲོ་ཚོར་རེ་བྱོས་ཕྱི་རྒྱལ་ལུང་པ་ལ། ཁ་ན་ཉི་མ་རྒྱ་གར་འགྲོ་ཡོད་ན་དངུལ་ཡོད་རྒྱུ་དེ་ག་ལབ་འོ་རེད། འདང་འགྲོ་ཡ་འགྲོ་དང་ཨ་ནི་ད་དུང་སྐྱིད་པོ་བཏང་གཅིག་ཡོད་རེད་ད། How much I cannot, but you know ད་འདི་ཤུགས་ཆེན་པོ་དཔེ་འདུག་ད་གཅིག་ད་ཨེ་འདྲ་རོ་ཡིན་ས། དེ་ལ་ཊེག་སི་མང་པོ་རྒྱག་དེ་ལ་འགྲོ་སོང་ཕར་ཡ་འགྲོ་སོང་ཤུགས་ཆེན་པོ་བཏང་དགོས་ར། ད་ཚུར་སླེབས་པ་ནང་བཞིན་ཕར་ཡ་མང་པོ་ཅིག་གཞུང་ལ་སྤྲད་མང་པོ་ད། ད་མེ་བི་འོ་དེ་ཡིན་ན་ནི་ཧ་གོ་མ་སོང་ར། འདི་འདྲ་ད་ཅེ་ལེན་ཇེ་སི་ལབ་འོ་ར། ད་ཕྱི་རྒྱལ་སླེབས་ནས་ཨེ་འདྲ་འདྲ་བྱུང་སོང་། དཀའ་ངལ་གཅིག་པུ་བཤད་ན་ཡག་པོ་མི་འདུག་དཀའ་ངལ་ད་དཀའ་ངལ་རེད། མཉམ་དུ་ག་ལབ་འོ་རེད། ཨ་ནི་ཡག་པོ་ཡང་ཁ་ཤས་བྱུང་སོང་མི་ཚེ་ནང་ལ་ར། དེ་ཡུ་ཀེ་སླེབས་ན་ད་ཕྱི་རྒྱལ་སླེབས་ན་ར། ཁ་ཤས་ཅིག་ལབ་ན་དང་པོ་ད་ང་རང་དགའ་རོགས་དེ་ལ་ཐུག་རེད། ཨ་ནི་I feel fortunate. དང་པོ་འགྲོ་ཡོད་དུས་ཨ་ནི་ད་སོ་སོ་སྐྱིད་པོ་མེད། ག་འདྲ་ལོན་ལི་འགྲོ་ཆགས་བྱེད་དུས་ནི་ཨ་ནི་སོ་སོ་རོགས་པ་རོགས་ཅིག་ཆགས། ད་རོགས་པ་in a sense ནང་མི་ཆགས་འགྲོ་ར། ག་ལེ་ག་ལེ་ནང་མི་འགྲོ་ཆགས། ཨ་ནི་སོ་སོ་གི་ཕ་གི་དེ་མི་ཡག་པོ་འགྲོ་ཅིག་ཁེ། ཨ་ནི་མི་དེ་བསམ་བློ་བཏང་སྟངས་ཡག་པོ་བྱས། ཨ་ནི་ཨན་ཌར་སི་ཊེན་ཌིང་ཡོད་རྒྱུ། ཨ་ནི་སཔོར་ཊི་ཡག་པོ་བྱེད་ཐུབ་མཁན་ཅིག་ཁེ་ན་ཨ་ནི་ལའིཕ་ལ་དེ་མི་ཚེ་ལ་དེ་དཔེ་ག་འདྲ་ལབ་འོ་རེད། གུ་ཡངས་རུ་འགྲོ་ཡ་འགྲོ་དང་མི་ཚེ་ལ་སྐྱིད་པོ་ད་ཡིན་པ་ར། མཉམ་དུ it becomes easier. ད་I don't know if it makes sense, but དཔེ་ལས་སླ་རུ་འགྲོ། ད་སོ་སོ་མི་ཚེ་སྐྱེལ་དེ། ད་ད་ལྟ་ཁོ་རང་ངེད་ཀྱི་ he's my fiance, ངེད་ཀྱི་ཁྱོ་ག་རེད། I'm really, really grateful. So I just hope it stays that way. གཉིས་པ་དེ་like ཉི་མ་ང་ལིང་ཁན་ལ་ས་ཆ་ཤོད་ད་འོ་དེ་གྲོང་གསེབ། གྲོང་གསེབ་གྲོང་གསེབ་ད་མ་རེད། ཡིན་ནའི་ད་ས་ཆ་ཆུང་ཆུང་ཞིག་ལ་ལས་ཀ་བྱེད་དགོས་རེད་སྨན་ཁང་ཡ། དེ་ནས་ང་ལོན་ཌོན་སི་ཊི་ས་ཆ་ཆེ་ལ་མུབ་ཕྱིན། ས་ཆ་ཆེ་ལ་མུབ་ཕྱིན་ནས་ཨ་ནི་ I decided to study. ང་སློབ་སྦྱོང་བྱེད་འགོ་ཚུགས་ཡིན། Last year ང་སློབ་སྦྱོང་ཚང་མ་ཚར་སོང་། མ་སི་ཊར། ངས་ཅི་དེ་མ་སི་ཊར་ལེ་ཝལ་དེ་འདི་ཆེད་དུ་རེད། Intensive care course ནང་ལོགས་ལ་རང་རེད། སྨན་ཞབས་ཁོ་རང་ཡིན་ཅིག་ད་ top up course འགྲོ་ཅིག་རེད། ཨ་ནི་ which I am actually proud of. Clap, clap, clap. Yeah. And གཞན་པ་ཡག་པོ་འགྲོ་ལབ་ན་ཡག་པོ་མང་པོ་བྱུང་སོང་། མི་ཚེ་ནང་ལ་གྲོགས་པོ་གྲོགས་མོ་དཔེ་ཡག་པོ་འདི་ཐུག་སོང་ར། ཁ་ཤས་ད་རྙིང་པ་འགྲོ་ཡོད་ར། ད་ I really want to give my credit to my friends. ག་ཅི་ལབ་ན་ one of the reason is ཁོང་ཚོ་རེད་བསམ་གྱི་འདུག་ག་ཅི་ལབ་ན་ཁོ་རང་ཚོ་གྲོགས་པོ་གྲོགས་མོ་ངའི་གྲོགས་མོ་དང་འདི་ཚོ་ཡག་པོ་ཡོད་ཙང་ you know, like, life becomes so, so, so easier. Like ཁྱོད་རང་མཉམ་དུ་ཐུག་ཁ་ལག་ཟ། ཨ་ནི་འཁྱམ་པི་ལན་བཟོས། ཨེ་འདྲ་རོ་ཅིག་སྐད་ཆ་བཤད། ཨ་ནི་ཨེ་འདྲ་རོ་བྱས་ནི་ཨ་ནི་ཁ་ལོ་རེ་སྐྱིད་པོ་དང་སོ་སོ་གྲོགས་པོ་གྲོགས་མོ་རོ་ཐུག་བྱེད་དུས། ཨ་ནི་ཨེ་འདྲ་རོ་བྱས་ནི་ཨ་ནི་ཁ་ལོ་རེ་དབྱིན་ཇི་ལུང་པ་འདི་བསྡད་དུས་དཔེ་སྐྱིད་པོ་རོ་ཆགས་འགྲོ་སུ་རང་བཞིན་གྱི་ལན་ད། གཞན་པ་ཨ་ནི་ང་ཁ་ལོ་རེ་ཐ་མ་དེ་ལ་ད་སི་ཀེམ་ཆགས་འདི་ཚོ་ད་སི་ཀེམ་ཆགས་ནས་ཆགས་རེད། ག་རེ་ནས་མེད་ནས་ད་ལཱསི་ལ་ཨ་ནི་ང་རང་ཨ་ར་སྤུན་ཀྱག་བུ་ཆུང་ག I was able to bring him here. ཁོ་རང་ད་ད་ལྟ་སློབ་སྦྱོང་བྱེད་དང་བྱེད་བཞིན་པ་རེད། ཁོ་རང་ད་ལྟ་མ་སི་ཊར་བྱེད་དུས་ཨ་ནི་ང་ར་སྤུན་ཀྱག་ཆུང་བ་ཅིག་སླེབས་དུས་ནི་ང་རང་ of course ནང་མི་ཅིག་དེ་ལ་ཡོད་དུས་ཨ་ནི་ག་འདྲ་ལབ་དགོས་རེད་ད། སེམས་པ་སྐྱིད་པོ་ད་སོ་སོ་ག་ཅིག་ཕ་མ་ཅིག་འགྲོ་དང་ཨ་ནི་འགྲོ་ཅིག་མཉམ་དུ་ཡོད་ན་ཨ་ནི་འགྲོ་ཅིག་ནི་ད་ཁ་ལོ་ ཡུ་ཀེ་སླེབས་ནས་ང་ལ་མང་པོ་དཔེ་ཉམས་མྱོང་དང་ཚོར་བ་ཤུགས་ཆེན་པོ་མང་པོ་དཔེ་སླེབས་སོང་། ཨ་ནི་འོ་འདི་ཨ་ནི་I really just wanted to share. ཁྱོད་ཚང་མ་ལ་ང་ལབ་སྙིང་བྲོ་སོང་ར། ཨ་ནི་ད་new chapter ལབ་འདི་ད་ཁྱོད་རང་ཚོ་གི་གང་thumbnail ལ་མཐོང་ཡོད་ན། ང་རང་གི་ད་ལྟ་བར་དུ་བརྙན་ཐུང་འདྲ་མི་འདྲ་མང་པོ་བཟོས་ཡོད་རེད། ད་སྨན་ཞབས་ཁ་ཆེ་བརྙན་ཐུང་། skin care། ཨ་ནི་ཡང་travel ཨེ་འདྲ་འགྲོ། ད་བརྙན་ཐུང་ང་འདྲ་མི་འདྲ་མང་པོ་དཔེ་བཟོས་ཡོད། ཡིན་ནའི་full picture འགྲོ་ཡོད་མ་རེད། ཚང་མ་ཏིས་ཏིས་ཏིས་content ལབ་ནས་འགྲོ་ཨེ་འདྲ་འགྲོ་ཏིས་ཏིས་ཏིས་འགྲོ་ཡོད་ཡ། དེ་རིང་ནས་བཟུང་ཨེ་འདྲ་འགྲོ་མ་བཟོ་ཡ་བྱས། ཨ་ནི་བེད་ད་ག་འདྲ་ལབ་དགོས་རེད། I just want to document my life. That's why I call it as a new chapter. ང་རང་གི་ཅིག་མི་ཚེ་གི་ཅིག་ད་ག་འདྲས་འགྲོ་གི་ཡོད་པ་འདི་ཁྱོད་རང་ཚོ་ཚང་མ་ལ་ད་བཤད་ཀྱི་འདོད་པ་ཤུགས་ཆེན་པོ་དཔེ་སླེབས་སོང་། གལ་སྲིད་ཁྱེད་རང་ཚོ་གི་ངེད་ཀྱི་new chapter ཁ་ཆེ་ནང་ལ་ཁྱོད་རང་ཚོ་གི་like participate or I don't know the right word, but གལ་སྲིད་ཁྱོད་རང་ཚོ་join བྱས་ན་ཨ་ནི་I think it will make me really happy. ང་རང་ལ་བརྙན་ཐུང་བཟོ་ཡས་ཀྱི་ག་ལབ་དགོས་རེད། འདོད་པ་ཤུགས་ཆེན་པོ་སླེབས་ས་རེད་བསམ་གྱི་འདུག་ཡ། དེ་འདྲ་ཡིན་དུས་ཁྱེད་རང་ཚོ་མུ་མཐུད་ནས་བརྙན་ཐུང་ལྟ་རོགས་གྱིས། ང་རང་གིས་བརྙན་ཐུང་གང་མང་མང་བཟོ་ཡས་ཀྱི་ཐབས་ཤེས་བཏང་ཡ་ཡིན། དེ་རིང་ནས་བཟུང་ང་བརྙན་ཐུང་རྟག་པར་གློད་ཡས་ཀྱི་ཐབས་ཤེས་བྱས་ཡ་ཡིན། དེ་འདྲ་ཡིན་དུས་ཚང་མ་ལོ་ལ་yeah, please support. Thank you so much for watching my video. I'll see you in the next chapter. རྗེས་མ་བདུན་ཕྲག་འདི་ལ་ནི་ཚང་མ་ལོ་མཇལ་ཡོང་། Bye guys. Be Pamo signing off.